ཨ་ལྕེ་ལྷ་མོའི་ཟློས་གར་གྱི་མེས་པོ་ཐང་སྟོང་རྒྱལ་པོ་ནི་ཕྱི་ལོ་1361ལོར་ཙུང་གཡས་རུ་ངམ་རིང་རྫོང་དུ་སྐུ་འཁྲུངས། དགུང་ལོ་125ར་འཚོ་བཞུགས་གནང་བའི་རིང་ཨ་ལྕེ་ལྷ་མོའི་ཟློས་གར་དང་ནད་ཀྱི་སྲོག་སྐྱོབ། ཆོས་ལུགས་སློབ་གསོ་སོགས་ལ་བརྟེན་ནས་མ་དངུལ་བསྡུས་ཏེ། བོད་སྟོད་སྨད་བར་གསུམ་དུ་ཆུ་ཆེན་ཁག་ལ་ལྕགས་ཟམ་58དང་ཤིང་ཟམ་དྲང་མོ་བཙུགས་པས་མཚན་ལའང་གྲུབ་ཐོབ་ལྕགས་ཟམ་པར་གྲགས། འོ་ན་འགྲོ་བ་མི་ཡི་གཟུགས་མེད་རིག་གནས་ཤུལ་བཞག་གི་མཚོན་བྱེད་ཙམ་གྱིས་ཨ་ལྕེ་ལྷ་མོའི་ཟློས་གར་གྱི་མི་ཆོས་སློབ་གསོ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདི་ཡི་མཁྱེན་གྲུབ་སྒྲོན་མེའི་ལེ་ཚན་དུ་བོད་ལྗོངས་སྟོད་ལུང་མཚོ་སྨན་ལྷ་མོ་ཚོགས་པའི་མཛུབ་སྟོན་དགེ་རྒན་དཔལ་ལྡན་དབང་ཕྱུག་ལགས་ཀྱིས་ཨ་ལྕེ་ལྷ་མོའི་ཟློས་གར་གྱི་མི་ཆོས་སློབ་གསོ་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ལྷན་རྒྱས་སྐུ་ཁམས་བཟང་། ད་ཐེངས་ཀྱི་ལེ་ཚན་འདིའི་ནང་དུ་ངས་བོད་ཀྱི་ཨ་ལྕེ་ལྷ་མོའི་ཟློས་གར་གྱི་སྒྱུ་རྩལ་དང་འབྲེལ་བའི་འཁྲབ་གཞུང་གི་བརྗོད་བྱའི་ནང་དོན་དང་བསྟུན་ནས་མི་ཆོས་སློབ་གསོའི་སྐོར་ག་འདྲས་ཡོད་མེད་སྐོར་ལ་ངོ་སྤྲོད་ཞུ་གི་ཡིན། སྤྱི་བཏང་བོད་ཀྱི་ཨ་ལྕེ་ལྷ་མོའི་ཟློས་གར་གྱི་འཁྲབ་བྱར་གྱུར་པའི་གཞུང་ཡང་མིན་ན་རྩོམ་རིག་ལ་དུས་རྒྱུན་ཟློས་གར་གྱི་བསྟན་བཅོས་བརྒྱད། ཡང་མིན་ན་འཁྲབ་གཞུང་བརྒྱད་དེ་འདྲའི་ངོ་སྤྲོད་ཞུ་གི་ཡོད་རེད། དཔེར་ན། མཛད་བརྒྱ་དཔག་བསམ་འཁྲི་ཤིང་ནས་བཏུས་པའི་ཆོས་ཀྱི་རྒྱལ་པོ་ནོར་བུ་བཟང་པོའི་རྟོགས་བརྗོད་དང་། བྲམ་ཟེ་སྲས་མོ་གཟུགས་ཀྱི་ཉི་མའི་གཏམ་རྒྱུད། ད་ག་ནང་བཞིན་སྐྱེས་རབས་ཁག་ནས་བཏུས་པའི་འགྲོ་བ་བཟང་མོའི་གཏམ་རྒྱུད་དང་། རྒྱལ་པོ་དྲི་མེད་ཀུན་ལྡན་གྱི་གཏམ་རྒྱུད། ད་ག་ནང་བཞིན་རྒྱལ་རབས་གསལ་བའི་མེ་ལོང་དང་། མ་ཎི་བཀའ་འབུམ་ལས་བཏུས་པའི་དེ་ནི་རྒྱ་བཟའ་བལ་བཟའི་རྣམ་ཐར། ད་ག་ནང་བཞིན་བོད་རང་གི་ཡུལ་དཔེར་ན་གཙང་ཉང་སྟོད་ཀྱི་ཁུལ་དུ་བྱུང་བའི་དམངས་ཁྲོད་ཀྱི་གཏམ་རྒྱུད་ཨ་ལྕེ་སྣང་སའི་རྣམ་ཐར། ད་ག་ནང་བཞིན་སྐྱེས་རབས་ཁག་དང་མི་རུ་རྩེ་སྒྲུང་ལས་བཏུས་པའི་གཅུང་པོ་དོན་ཡོད་དང་དོན་གྲུབ་ཀྱི་རྣམ་ཐར། ད་ག་ནང་བཞིན་བཀའ་ཐང་སྡེ་ལྔ་ལས་བཏུས་པའི་ཁྱེའུ་པད་མ་འོད་འབར་གྱི་རྣམ་ཐར། འོ་དེ་ལ་སོགས་པ་ད་འཁྲབ་གཞུང་། དུས་རྒྱུན་ཟློས་གར་གྱི་བསྟན་བཅོས་བརྒྱད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་འདས་པའི་ལོ་རྒྱུས་ཁྲོད་ལ་བལྟས་ན་ཟློས་གར་གྱི་འཁྲབ་གཞུང་བརྒྱད་ཙམ་མ་ཟད། རས་ཆུང་དབུས་བཞུད་དང་། ཁྱི་ར་བ་མགོན་པོ་རྡོ་རྗེ་དང་། རྒྱལ་པོ་སྤྲིན་གྱི་བཞོན་པའི་རྟོགས་བརྗོད་དང་། རྒྱལ་པོ་དད་པ་བརྟན་པ་དང་། འོ་དེ་ལ་སོགས་པ་འཁྲབ་གཞུང་མི་ཉུང་བ་ཞིག་འཁྲབ་སྲོལ་ཡོད་པ་རེད། ད་འཁྲབ་གཞུང་དེ་ཚོའི་བརྗོད་བྱའི་ནང་དོན་གྱིས་ལྟད་མོ་བ་རྣམས་ལ་གཅིག་ན་སྔོན་རབས་དམ་པའི་མཛད་རྗེས་ལ་བརྟེན་ནས་ད་ལྟའི་གི་དེ་ནི་སྤྱི་ཚོགས་ཐོག་གི་མི་རྣམས་ལ་ཡ་རབས་བཟང་དོན་གྱི་སློབ་གསོ་དང་། ད་ག་ནང་བཞིན་ཅིག་ངན་པའི་མཐའ་འབྲས་ག་འདྲས་ཡོང་གི་ཡོད་མེད་དགེ་སྡིག་གི་བླང་དོར་གསལ་བར་སྟོན་ཐུབ་པ། ད་ག་ནང་བཞིན་ཅིག་དགའ་སྐྱོ་ཆགས་སྡང་གི་སེམས་ཀྱི་ཚོར་བ་མངོན་གསལ་དོད་པོ་ཅིག་གི་ལམ་ནས་མི་རྣམས་ལ་བསམ་བློའི་འདུ་ཤེས་ལ་ཅིག་མྱོང་ཚོར་གསར་པ། གོ་རྟོགས་གསར་པ། དེ་འདྲས་སྦྱིན་གྱི་ཡོད་པ། དེ་འདྲས་ཡིན་པ་ཡིན་ཙང་སྒྱུ་རྩལ་དེས་དུས་རབས་དེ་འདྲས་ཅིག་གི་ནང་ལ་ཅིག་སྤྱི་ཚོགས་དང་མི་རྣམས་ལ་ཅིག་བསམ་བློའི་ལོངས་སྤྱོད། བསམ་པའི་དཔལ་ཡོན། དེ་འདྲས་ཀྱི་ཐོག་ལ་དེ་ནི་ཞབས་འདེགས་མི་དམན་པ་ཞིག་ཞུ་གི་ཡོད་རེད། ང་ཚོའི་བསམ་པ་ཅིག་ཨ་ལྕེ་ལྷ་མོའི་ཟློས་གར་བལྟས་ནས་ཅིག་སྤྲོ་སྣང་སྦྱིན་ཡག་ཅིག་དང་ཅིག་འཁྲུག་ཆ་དོད་པོ་ཡོང་ཡག་དང་ཅིག་རྣ་བ་ལ་སྙན་པོ་ཡོང་ཡག་ཙམ་ལ་དགོངས་སྲིད་པ་རེད་དེ། ཡིན་ན་ཡང་ང་ཚོས་ད་དུང་དེ་དག་གི་བརྗོད་བྱའི་ནང་དོན་དང་འབྲེལ་བ་ཡིན་ན། མི་རྣམས་ལ་སྔར་མེད་པའི་བསམ་བློའི་གོ་རྟོགས་དང་ཡ་རབས་བཟང་ཕྱོགས་ཀྱི་སློབ་གསོ་སྐུལ་འདེད་མི་ཉུང་བ་ཞིག་གཏོང་གི་ཡོད་རེད། ཨ་ལྕེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ཆེན་པོ་བརྒྱད་ནི། མཛད་བརྒྱ་དཔག་བསམ་འཁྲི་ཤིང་ལས་བཏུས་པའི་ཆོས་རྒྱལ་ནོར་བཟང་དང་གཟུགས་ཀྱི་ཉི་མ། སྐྱེས་རབས་ཁག་ནས་བཏུས་པའི་འགྲོ་བ་བཟང་མོ་དང་རྒྱལ་པོ་དྲི་མེད་ཀུན་ལྡན། རྒྱལ་རབས་གསལ་བའི་མེ་ལོང་དང་མ་ཎི་བཀའ་འབུམ་ལས་བཏུས་པའི་རྒྱ་བཟའ་བལ་བཟའ། གཙང་ཉང་སྟོད་ཀྱི་དམངས་ཁྲོད་གཏམ་རྒྱུད་ཨ་ལྕེ་སྣང་གསལ། མི་རུ་རྩེ་སྒྲུང་སོགས་ལས་བཏུས་པའི་གཅུང་པོ་དོན་ཡོད་དང་དོན་གྲུབ། བཀའ་ཐང་སྡེ་ལྔ་ལས་བཏུས་པའི་ཆོས་སྒོ་པད་མ་འོད་འབར་བཅས་དང་། གཞན་ཡང་རས་ཆུང་དབུས་བཞུད་དང་ཁྱི་ར་བ་མགོན་པོ་རྡོ་རྗེ། རྒྱལ་པོ་སྤྲིན་གྱི་བཞོན་པ། རྒྱལ་པོ་དད་པ་བརྟན་པ་སོགས་འཁྲབ་སྲོལ་ཡོད། འོ་ན་ཨ་ལྕེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་དེ་དག་གི་མི་ཆོས་སློབ་གསོའི་ནང་དོན་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དཔེར་ན། བོད་རང་གི་དམངས་ཁྲོད་གཏམ་རྒྱུད་སྣང་ས་འོད་འབུམ་གྱི་འཁྲབ་གཞུང་ནང་ལོགས་ལ་ཚིག་དུམ་བུ་དེ་འདྲས་ཅིག་ཡོད་རེད། སྣང་ས་འོད་འབུམ་དེ་ཉིད་ཉང་སྟོད་ཀྱི་དཔོན་པོ་སྒྲ་གཅན་རི་ནང་བའི་ཁྱིམ་ལ་བག་མར་འགྲོ་དུས། ཨ་ནི་ཡུམ་མྱང་ཚ་གསལ་སྒྲོན་གྱིས་རང་གི་བུ་མོ་སྣང་ས་ལ་བག་མའི་སློབ་གསོ། ཁྱིམ་སྐྱོང་གི་བག་མའི་སློབ་གསོ་ ག་འདྲས་གནང་ཡོད་རེད་ཟེར་ན། གཞུང་ཚིག་རང་གི་ནང་དུ། མདང་གི་བྱ་ཕོ་ཡིད་ལ་དཔེ་ལྟོས་ལ། ཞོགས་པ་ལངས་པའི་རྔ་མ་བུ་མོས་མཛོད། དགུ་རྒྱབ་ཁྱི་མོ་མེད་ལ་དཔེ་ལྟོས་ལས། དགོང་མོ་ཉལ་བའི་མཆིལ་མ་བུ་མོས་མཛོད། འོ་ད་ནང་བཞིན། ཡབ་དང་རང་གི་བསྟན་གྲོགས་ལ་སོགས་པ་ལ་བསྙེན་བཀུར་ཞབས་ཏོག་ཕུན་སུམ་ཚོགས་པ་བྱེད་དགོས་པ་དང་། ཉེ་འཁོར་གྱི་གཡོག་པོ་གཡོག་མོ་རྣམས་ལ་བྱམས་སྐྱོང་ཕུན་སུམ་ཚོགས་པ་བྱེད་དགོས་པ། འདི་འདྲའི་གི་གཞུང་ཚིག་བསྟན་གྱི་ཡོད་རེད། ད་འདིའི་ཐོག་ནས་ང་རང་ཚོའི་ད་ལྟའི་ཅིག་ག་རེ་ཟེར་དགོས་རེད་པས། སྤྱི་ཚོགས་ཐོག་ལ་ཡིན་ན་ཡང་བག་མ་རྣམ་པ་ཚོས་ངེས་པར་དུ་དཔེ་དེ་དང་དེ་བཞིན་ཡིད་ལ་བཟུང་དགོས་ཡ། བྱ་བྱེད་ཀྱི་ཐོག་ལ་གཟབ་གཟབ་གནང་དགོས་ཡ། འོ་དེ་འདྲས་ཡིན་པ་ཡིན་ན་ང་ཚོས་གོ་ཐུབ་པ། དེ་འདྲས་ཆགས་བསྡད་ཡོད་རེད། དེ་བཞིན་དུ་ཡང་ང་ཚོས་རྒྱལ་སྲས་དྲི་མེད་ཀུན་ལྡན་གྱི་གཏམ་རྒྱུད། དེའི་ནང་ལ་ཆ་བཞག་པ་ཡིན་ན། རྒྱལ་པོ་དྲི་མེད་ཀུན་ལྡན་གྱིས་ཅིག་གཏོང་ཕོད་དང་ལྡན་པ། སྙིང་རྗེ་དང་ལྡན་པའི་ཐོག་ནས་ནོར་ལོངས་སྤྱོད་གང་ལ་ཡང་ཆགས་པ་མེད་པ། དབུལ་ཕོངས་ཉམ་ཐག་རྣམས་ལ་སྦྱིན་པ་རྒྱ་ཆེར་གཏོང་བའི་གཏམ་རྒྱུད་ཡོང་གི་ཡོད་རེད། དེའི་ནང་ལ་ཕ་རོལ་པོའི་ཅིག་ཉམ་ཐག་པའི་སྣང་ཚུལ་འདི་མཐོང་ཡོང་དུས། བཅོས་མ་མ་ཡིན་པའི་ལྷག་བསམ་དང་སྙིང་རྗེ་ལྡན་པའི་ཐོག་ནས་རང་གི་གཅེས་པའི་སྲོག་དོར་གྱི་ཡོད་ན་ཡང་། ཅིག་སྦྱིན་པ་ལ་སྤྲོ་བ་དང་། ཕ་རོལ་པོའི་ཅིག་འདོད་པ་སྒྲུབ་ཡ་ལ་ཅིག་ཞེ་ཐག་པ་ནས་ལྷག་བསམ་རྣམ་དག་ཡིན་མཁན་དེ་འདྲའི་གི་ཀུན་སློང་བཟང་པོ། འོ་དེ་འདྲའི་ཡོད་པ་ལ་བརྟེན་ནས་རྒྱལ་པོ་དྲི་མེད་ཀུན་ལྡན་གྱིས་ཡབ་ཀྱིས་ཨ་ནི་རང་གི་རྒྱལ་སྲིད་ལས་ཀྱང་གཅེས་པར་འཛིན་པའི་ནོར་བུ་དགོས་འདོད་ཀུན་འབྱུང་ཞེས་པ་དེ་ཡང་བྲམ་ཟེ་ཉམ་ཐག་པ་ལ་སྦྱིན་པ་གཏོང་བ་དང་། ད་ག་ནང་བཞིན་ནོར་ལོངས་སྤྱོད་གང་ལ་ཡང་ཆགས་པ་མེད་པ་དབུལ་ཕོངས་སྦྱིན་པ་སློང་མཁན་ཅིག་བྱུང་བ་ཡིན་ན། འདི་ཕྱུག་པོ་གཏེར་རྙེད་པ་དང་། ད་ག་ནང་བཞིན་མ་དང་བུ་འཕྲད་པ་ལྟ་བུའི་དགའ་ཞིང་སྤྲོ་བཞིན་དུ་ལྷག་བསམ་རྣམ་དག་གི་ཐོག་ནས་སྦྱིན་པ་གནང་ཡ། དེ་བཞིན་དུ་རང་ལ་ཡ་ཨ་ནི་ཅིག་རྒྱུ་ནོར་གྱི་ལོངས་སྤྱོད་དེ་དག་ཐམས་ཅད་བྲལ་ནས་ཡབ་ཀྱི་བཀའ་བཞིན་དུ་ཆད་པ་བཅད་ནས་བདུད་རི་ཧ་ཤང་ལ་ལོ་ངོ་12ཀྱི་བར་དུ་རྒྱང་འབུད་འགྲོ་དགོས་བྱུང་ན་ཡང་། ལམ་བར་དུ་ཨ་ནི་རང་གི་གཅེས་པའི་བུ་ཚ་དང་བཙུན་མོ་དང་བཅས་པ་གཞན་གྱི་ཅིག་སློང་བ་པོའི་དགོས་འདོད་ཡིད་བཞིན་དུ་འགྲུབ་ཡག་གི་ཆེད་དུ་སྦྱིན་པ་གཏོང་བ། དེ་བཞིན་དུ་ཕ་གིའི་བདུད་རི་ཧ་ཤང་ལ་ལོ་ངོ་12བཞུགས་ནས་ཚུར་ལམ་བེ་ཏའི་ཡུལ་ལ་ལོག་པའི་ལམ་དུ་ཡང་བྲམ་ཟེ་སྙིང་རྗེ་ཅན་གྱིས་བྲམ་ཟེ་ཉམ་ཐག་པས་སྤྱན་གཉིས་སྦྱིན་པ་གཏོང་རོགས་གནང་ཅེས་ཞུ་བ་ཕུལ་དུས། ལྷག་བསམ་རྣམ་དག་གི་ཐོག་ནས་རང་གི་ནི་མིག་འབྲས་ཡིན་ནའི་ལས་གཞན་ལ་ཡང་དགོས་འདོད་ཡིད་བཞིན་དུ་འགྲུབ་ཡ་ལ་སྦྱིན་པ་བཏང་ཡ། ད་འདི་འདྲའི་གི་དེ་ནི་འཁྲབ་གཞུང་རང་གི་ནང་དུ་གསལ་བ་ནང་བཞིན་རྒྱལ་པོ་གཏོང་ཕོད་ཅན། འོ་ད་དེ་འདྲས་ཅིག་ཡིན་པ་ཡིན་དུས། དེ་འདྲས་ཀྱི་གཟུགས་བརྙན་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་མི་རྣམས་ལ་གཞན་ལ་ཉམ་ཐག་པའི་ཅིག་སྡུག་བསྔལ་དང་དཀའ་ངལ་འཕྲད་པའི་སྐབས་ལ། རང་གི་ཅི་ཡོད་ནུས་པའི་ཐོག་ནས་ལྷག་བསམ་ཁུར་སྐྱེད་ཀྱིས་ཨ་ནི་གཞན་ཕན་སྒྲུབ་དགོས་ཡ་དང་། ད་ག་ནང་བཞིན་ཅིག་དཀའ་ངལ་འཕྲད་པ་དག་ལ་ལྷག་བསམ་རྣམ་དག་གིས་ཅིག་འགོ་འདོན་གཙོ་སྐྱོང་དང་ཕྱར་བ་གྲུ་འདེགས་བྱེད་དགོས་ཡ། འོ་དེ་འདྲས་ཀྱི་སྲོལ་བཟང་པོ། ཅིག་དུས་རབས་ག་འདྲས་ཅིག་དང་། ཁོར་ཡུག་ག་འདྲས་ཅིག་དང་། ད་ག་ནང་བཞིན་གནས་གང་འདྲ་ཞིག་ཡིན་རུང་། དེ་ལྟ་བུའི་གི་དེ་ནི་ཅིག་གཞན་དོན་ཁུར་སྐྱེད་དང་། ད་ག་ནང་བཞིན་སྐྱིད་སྡུག་མཉམ་མྱོང་དང་། གཞན་གྱི་དོན་དུ་རང་གི་བྱ་བ་སྒྲུབ་ཡ་ལ་དགའ་ཞིང་སྤྲོ་བཞིན་དུ་འཇུག་པའི་བྱ་བཟང་འདི་ལྟ་བུ་ནི། ཨ་ནི་འཛམ་གླིང་འགྲོ་བ་མིའི་རིགས་ཀྱི་ཁྲོད་ལ་ངེས་པར་དུ་སྲོལ་བཟང་པོ་འདི་དར་དགོས་པ་ཞིག་ང་ཚོའི་འཁྲབ་གཞུང་ཟློས་གར་ལམ་ནས་འཁྲབ་པ་ཙམ་མ་ཟད། དངོས་ཡོད་འཚོ་བའི་ལམ་དུ་འདི་ལྟ་བུའི་གི་དེ་ནི་ཅིག་སྦྱིན་པ་ལ་སྤྲོ་བ་དང་། ཉམ་ཐག་པའི་གི་ཅིག་ནད་ཅན་ཡིན་ནའི་རེད། འགྲོ་བ་དག་ལ་ལྷག་བསམ་ཁུར་སྐྱེད་བྱེད་ཡག་གི་སྲོལ་བཟང་པོ་དེ་ཚོ་དར་སྤེལ་གཏོང་དགོས་ཡ་དཔེ་མི་སྲིད་གལ་ཆེན་པོ། དེ་ཚོ་ཡང་ཟློས་གར་གྱི་ལམ་ནས་ང་ཚོ་ལ་བསམ་བློའི་སློབ་གསོ་གལ་ཆེན་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ཟེར། དེ་འདྲ་ཡིན་པ་ཡིན་ཙང་དེང་སྐབས་ཀྱི་དབང་དུ་བྱས་པ་ཡིན་ན་ཡང་། ཅིག་ཉམ་ཐག་ནད་པ་དག་ལ་ལྷག་བསམ་རྣམ་དག་གི་ཐོག་ནས་སྦྱིན་པ་གཏོང་བ་དང་། ད་ག་ནང་བཞིན་དཀའ་ངལ་གང་ལ་འཕྲད་ཡོད་ནའི་དེ་ལ་ཨང་དང་པོ་གདོང་མཆོང་བྱས་ཏེ་རང་གི་ཅི་ཡོད་ནུས་པས། འོ་དེ་ནི་རོགས་རམ་བྱེད་ཡ་དེ་འགྲོ་བ་མི་རྣམས་ཀྱི་ཁྲོད་ལ་མཛེས་པའི་རྒྱན། འོ་ད་ག་ནང་བཞིན་ང་ཚོས་ལེགས་སོ་དང་བསྔགས་བརྗོད་འབུལ་འོས་པ་དེ་འདྲས་ཀྱི་བྱ་བཟང་ཡིན་པ་རེད། དེ་ཚོ་ཡང་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་སྟོན་ལམ་ནས་ང་ཚོ་ལ་ཅིག་བསམ་བློ་ཡར་སྐུལ་ཟེར་ནའི་མི་འདུག་ཡ་རབས་བཟང་ཕྱོགས་ཀྱི་མིག་དཔེ་གསལ་སྟོན་བྱེད་ཐུབ་ཀྱི་ཡོད་རེད། ད་དེ་བཞིན་དུ་ཡང་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ནང་དུ་དཔེར་ན། ཆོས་ཀྱི་རྒྱལ་པོ་ནོར་བུ་བཟང་པོའི་གི་རྟོགས་བརྗོད་དང་འབྲེལ་བ་ཡིན་ན། སྤྱིར་བཏང་རྒྱལ་སྲས་ནོར་བཟང་གི་རྟོགས་བརྗོད་འདིའི་ནང་དུ་བརྗོད་བྱའི་ནང་དོན་གཙོ་བོ་འདི། རྒྱལ་པོ་ནོར་བཟང་དང་ཡིད་འཕྲོག་ལྷ་མོ་གཉིས་ཀྱི་འགྱུར་བ་མེད་པའི་བརྩེ་དུང་གི་སྐོར་མཚོན་གྱི་ཡོད་རེད། ཞར་དུ་ང་ཚོ་ལ་བསམ་བློའི་སློབ་གསོ་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། དེའི་ནང་དུ་རྒྱལ་སྲས་ནོར་བཟང་དང་ཡིད་འཕྲོག་གཉིས་ཀྱི་ བརྩེ་དུང་ལ་གེགས་བར་བཟོ་མཁན། དཔེར་ན་ཨ་མཆོད་ཧ་རི་ནག་པོ་དང་བཙུན་མོ་དོན་གྲུབ་དཔལ་མོ་ལ་སོགས་པའི་དབྱེན་སྦྱོར་དཀྲུག་ཤིང་ལ་བརྟེན་ནས་རྒྱལ་སྲས་ནོར་བཟང་འདི་ཡིད་འཕྲོག་དང་ཁ་བྲལ་ནས་བྱང་དུ་མེར་གོས་འདུལ་བར་འགྲོ་དགོས་པའི་གཏམ་རྒྱུད་ངོ་མཚར་ཅན་དེ་འདྲས་ཡོད་རེད། ད་འདི་ལྟ་བུའི་གི་འཁྲབ་གཞུང་ཟློས་གར་འདི་མཐོ་རླབས་ཟེར་ནས་མི་འདུག་ངོ་མཚར་ལྡན་པའི་གི་སྒྱུ་རྩལ་འདི་སློང་རྐྱེན་འདི་ག་པར་རག་ལས་ཡོད་རེད་ཟེར་ན། ཨ་མཆོད་ཧ་རི་ནག་པོ་དང་བཙུན་མོ་དོན་གྲུབ་དཔལ་མོའི་དབྱེན་སྦྱོར་དཀྲུག་ཤིང་དང་། ལྷག་པར་དུ་ཡིད་འཕྲོག་ལྷ་མོ་ལ་བཙུན་མོ་དོན་གྲུབ་དཔལ་མོ་ལ་སོགས་པའི་ཕྲག་དོག་གི་རྒྱུད་བརླམས་ཏེ་བྱུང་བ་ཡིན་པ་རེད། དེ་ཡིན་དུས་ཐོག་མའི་གི་ཕྲག་དོག་གི་རྒྱུད་བརླམས་ཏེ་ཡབ་ཆེན་རྒྱལ་པོའི་རྨི་ལམ་དཀྲུགས་ཏེ་ནོར་བཟང་དེ་ཉིད་བྱང་དུ་བརྫངས་པ་དང་། དེའི་བར་དུ་ཨ་མཆོད་ཧ་རི་ནག་པོ་དང་བཙུན་མོ་དོན་གྲུབ་དཔལ་མོས་ཡིད་འཕྲོག་ལྷ་མོ་དེ་ཉིད་མེད་པ་བཟོ་ཡག་གི་བསམ་བློ་ངན་པ་དེ་འདྲས་འཁོར། ཨོ། ད་དེ་འདྲའི་གི་དེ་ནི་བྱ་ངན་བརྩམས་ནས་མཐའ་མ་དེ་ལ་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཨ་ནི་ག་རེ་མཐའ་འབྲས་འདི་གསལ་པོ་ཞེ་པོ་ཅིག་ལྡོག་ཏུ་མེད་པ་སྨིན་གྱི་ཡོད་ཙང་། ནོར་བཟང་གིས་དཀའ་ངལ་གང་ལ་ཡང་མི་འཛེམ་པར་ཡབ་ཆེན་རྒྱལ་པོའི་བཀའ་བཞིན་དུ་བྱང་མེར་གོས་ཀྱི་ཡུལ་ལས་རྣམ་པར་རྒྱལ་ཞིང་མཐའ་མ་ལྗོན་པའི་ཡུལ་དུ་ཕེབས་ནས་རང་གི་གཏན་གྲོགས་ཡིད་འཕྲོག་ལྷ་མོ་མར་མི་ཡུལ་ལ་བསུ་བ་དང་། འགྱུར་བ་མེད་པའི་བརྩེ་དུང་དེ་མཚོན་པའི་ཞོར་ལ། ཨ་ནི་ཨ་མཆོད་ཧ་རི་ནག་པོ་དང་བཙུན་མོ་དོན་གྲུབ་དཔལ་མོ་ལ་སོགས་པའི་ལྐོག་གཡོ་ངན་ཇུས་དང་མཐའ་འབྲས་ངན་པ་དེ་གསལ་སྟོན་ཐུབ་ནས་མཐར། ཨ་མཆོད་ཧ་རི་ནག་པོ་དང་བཙུན་མོ་དོན་གྲུབ་དཔལ་མོ་ལ་སོགས་པ་ཁྲིམས་ཀྱི་རྒྱ་ལས་མ་ཐར་བར་ཨ་ནི་ཁྲིམས་ཆད་ནན་པོ་ཕོག་པ། འོ་དེ་འདྲའི་གི་དེ་ནི་སྒྱུ་རྩལ་ལམ་ནས་འཁྲབ་སྟོན་བྱེད་ཀྱི་ཡོད་རེད། ཡིན་ནའང་འདིའི་ཐོག་ནས་ང་ཚོས་ག་རེ་ཤེས་ཐུབ་ཀྱི་ཡོད་རེད་ཟེར་ན། ཨ་ནི་དུས་རྒྱུན་འཚོ་བའི་ནང་དུ་དབྱེན་སྦྱོར་དཀྲུག་ཤིང་དང་ཨ་ནི་བྱ་ངན་བྱས་པ་ཡིན་ན་མཐའ་འབྲས་ཡག་པོ་ཞིག་སྨིན་གྱི་མེད་པ་དང་། མདོར་ན། དུས་རྒྱུན་འཚོ་བའི་ནང་ལ་རྒྱུ་འབྲས་ལ་བསླུ་བ་མེད་པ་ཞེས་པ་འདིའི་ཆོས་ཉིད་འདི་ཨ་ནི་ཆོས་ཀྱི་རྒྱལ་པོ་ནོར་བུ་བཟང་པོའི་འཁྲབ་གཞུང་ཟློས་གར་འདིའི་ལམ་ནས་ང་ཚོ་ལ་གསལ་སྟོན་བྱེད་ཐུབ་པ་དང་། ང་ཚོ་ལ་ཡ་རབས་བཟང་སྟོན་གྱི་སློབ་གསོ་ནུས་པ་དེ་འདྲས་ཐོན་གྱི་ཡོད་རེད། ད་དེ་ཇི་བཞིན་དུ་ཡང་མཁའ་འགྲོའི་བུ་མོ་འགྲོ་བ་བཟང་མོའི་གི་གཏམ་རྒྱུད་དང་འབྲེལ་བྱས་ཞུས་པ་ཡིན་ན། གཏམ་རྒྱུད་འདིའི་བརྗོད་བྱའི་ནང་དོན་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཧ་ཅང་བཙུན་མོས་ཨ་ནི་འགྲོ་བ་བཟང་མོ་ལ་ཕྲག་དོག་བྱས་ཏེ། ཨ་ནི་འགྲོ་བ་བཟང་མོ་དེ་ཉིད་གནས་སྐབས་ཤིག་མཁའ་འགྲོའི་ལུང་དུ་འཕུར་བ་དང་། སྲས་མིང་སྲིང་གཉིས་ལ་ཨ་ནི་དཔེ་ཞེ་དྲག་གི་དཀའ་ངལ་ཉམ་ཐག་པ་འཕྲད། མཐའ་མ་དེ་ལ་ལྷ་སྲས་རྒྱལ་པོས་ཨ་ནི་རང་གི་དགྲ་བོར་གྱུར་པའི་ཧ་ཤང་བཙུན་མོ་འཁོར་དང་བཅས་པ་ལ་དགྲ་ལན་ཚར་གཅོད་བྱས་པའི་ངོ་མཚར་བའི་ཨ་ནི་ལྟད་མོའི་སྒྱུ་རྩལ་གྱི་ལམ་ནས་ང་ཚོ་ལ་ག་རེ་གསལ་སྟོན་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ཨ་ནི་སྡང་དགྲ་བོ་ལ་ངེས་པར་དུ་དཔའ་བསྐྱེད་ཞིང་། ཨ་ནི་ག་རེ་ཟེར་ན་ཞེ་ཐག་པ་ནས་སྡང་བའི་ཚུལ་དུ་བྱས་ཏེ། ཨ་ནི་ག་རེ་ཟེར་ན། བཟང་པོ་ཀུན་ནས་སྐྱོང་བ་དང་། ངན་པ་གཉའ་ནས་གནོན་པ། འོ་འདི་ལྟ་བུའི་གི་དེ་ནི་སློབ་གསོ་ཐོན་གྱི་ཡོད་རེད། མདོར་ན་བཟང་ངན་དབྱེ་འབྱེད་ཤེས་པ། དགྲ་དང་གཉེན་ངོས་འཛིན་བྱེད་ཤེས་པ། འོ་དེ་རེད། ད་དགྲ་དང་གཉེན་ངོས་འཛིན་ཤེས་པའི་ཐོག་ལ་དགྲ་བོ་ལ་རྒོལ་བའི་ཚེ་ན་ཡང་ཨ་ནི་ཅིག་སྙིང་སྟོབས་ཀྱི་དཔའ་བསྐྱེད་པ་དང་། མི་ཞུམ་པའི་གི་དེ་ནི་སྤོབས་པའི་ཐོག་ནས་དགྲ་བོ་ལ་རྒོལ་བའི་ཨ་ནི་ཅིག་བསམ་བློའི་ནུས་སྟོབས་ཁྱད་པར་ཅན། མདོར་ན་ཞུམ་པའི་བསམ་བློ་མཐའ་དག་ཡོངས་སུ་སྤངས་ཏེ་བློ་སྟོབས་ཆེན་པོའི་ཐོག་ནས་དགྲ་བོ་ལ་རྒོལ་བའི་དཔའ་མཛངས་རྟུལ་ཕོད་ལྡན་པ་འདི་འདྲའི་གི་དེ་ནི་མིག་དཔེ་བཟང་པོ་ཞིག་སྟོན་ཐུབ་ཀྱི་ཡོད་རེད། དེ་བཞིན་དུ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཧ་ཤང་བཙུན་མོ་དང་འགྲོ་བ་བཟང་མོ་རྣམ་པ་གཉིས་དང་པོ་ནས་ངོ་ཤེས་པ་དང་དེ་འདྲས་གང་ཡང་མ་རེད་དེ། ཟློས་གར་འདིའི་ལམ་ནས་ཧ་ཤང་བཙུན་མོ་འདིས་དང་པོ་ནས་དེ་ལྟ་བུའི་གི་དེ་ནི་སྡུག་ཅག་ཅིག་ད་ག་ནང་བཞིན་བྱ་བ་ངན་པ་བྱེད་མཁན། ད་ག་ནང་བཞིན་ག་རེ་ཟེར་དགོས་རེད་པས། མི་གཤིས་ངན་པ་དེ་འདྲའི་ཡིན་པའི་གཟུགས་སུ་བཀོད་པ་མ་ཡིན་པར། བུད་མེད་ནང་ཕན་ཚུན་གྱི་ཕྲག་དོག་གི་རྒྱུད་བརླམས་ཏེ་ཐོག་མའི་རང་གཤིས་ལ་འགྱུར་བ་ག་འདྲས་ཕྱིན་ཡོད་མེད། འོ་དེ་རེད། དེ་ཡིན་པ་ཡིན་དུས་ང་ཚོའི་འཚོ་བའི་ནང་ལོགས་ལ་ཁོར་ཡུག་ལ་བརྟེན་ནས་རང་གི་གཤིས་ཀ་ཡིན་ནའི་རེད། བྱ་སྤྱོད་ཡིན་ནའི་རེད། དེ་འདྲས་ལ་འགྱུར་བ་ངེས་ཅན་ཞིག་འགྲོ་གི་ཡོད་པ། འོ། མི་ངན་ཞེས་པ་དེ་དང་པོ་གྲུབ་ཡོང་དུས་ནས་སྐྱེས་ཡོང་དུས་ནས་མི་ངན་མ་ཡིན་པར། ཁོར་ཡུག་ལ་བརྟེན་ནས་མི་ངན་ཆགས་འགྲོ་ཡ་དང་། འོ་དེ་འདྲའི་ལྟོས་བཅས་ཀྱི་ཨ་ནི་འབྲེལ་བ་ཡོད་པ། འོ་དེ་ཚོ་ཡང་ང་ཚོས་ངེས་པར་དུ་ཤེས་དགོས་ཡ། མི་ངན་ཅིག་ཡིན་པ་ཡིན་ན་ཁོ་མི་ངན་རེད་བྱས་བྱས་ང་ཚོས་བསམ་ཤེས་མ་ཐུབ་པ་དང་སྡང་ཟུག་སྐྱེ་ཡ་དེ་འདྲས་མ་ཡིན་པ། ཁོ་ལ་ཡང་ཁོར་ཡུག་དང་རྒྱུ་རྐྱེན་དང་དེ་འདྲས་ཀྱི་རྐྱེན་གྱིས་མི་ངན་ལ་འགྱུར་གྱི་ཡོད་པ་དེ་ཚོ་ང་ཚོས་བསམ་ཤེས་ངེས་པར་དུ་བྱེད་དགོས་ཡ། འོ་འདི་རེད། འདི་ཡིན་པ་ཡིན་དུས་འགྲོ་བ་བཟང་མོ་དང་འབྲེལ་བ་ཡིན་ན་འདི་ལྟ་བུའི་གི་དེ་ནི་ང་ཚོ་ཡ་བསམ་བློའི་སློབ་གསོ་དང་བསམ་བློའི་གོ་རྟོགས་འོ་ད་དེ་འདྲས་གསར་པ་རྙེད་ཡོང་རྒྱུ་ཡོད་རེད། དཔེར་ན་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་སྣང་ས་འོད་འབུམ་གྱི་ནང་ཡུམ་མྱང་ཚ་གསལ་སྒྲོན་གྱིས་བུ་མོ་སྣང་ས་གནས་ལ་འགྲོ་དུས། གདོང་གི་བྱ་ཕོ་འདི་ལ་དཔེར་ལྟོས་ལ། ཞོགས་པ་ལོང་བའི་སྔ་མ་བུ་མོས་མཛད། སྒོ་རྒྱ་ཆུ་མོ་འདི་ལ་སྤོས་དུས་ལ། དགོང་མོ་ཉལ་བའི་ཕྱི་མ་བུ་མོས་མཛད་ཅེས་ཨ་མས་བུ་མོ་བག་མ་འགྲོ་དུས་ཞོགས་སྔ་ལོང་དང་དགོང་ཕྱི་ཉལ་བྱས་ནས་ཁྱིམ་ལས་གཉེར་ཞིང་རྒས་བཀུར་བྱིས་སྐྱོང་བྱེད་དགོས་པའི་སློབ་གསོ་རྒྱག་ཚུལ་དང་། རྒྱལ་སྲས་དྲི་མེད་ཀུན་ལྡན་གྱི་གཏམ་རྒྱུད་ནང་འཆི་བ་སུ་ལ་ཐུག་ཀྱང་རང་གི་ཐོག་མའི་དམ་བཅའ་མ་བརྗེད་པར་ལག་བསྟར་བྱེད་ཐུབ་ན་འབྲས་བུ་བཟང་པོ་སྨིན་ཚུལ། འགྲོ་བ་བཟང་མོའི་གཏམ་རྒྱུད་ནང་མི་ལ་ཐོག་མ་ཉིད་ནས་བཟང་ངན་གྱི་དབྱེ་བ་ཞིག་མེད་ཀྱང་ཁོར་ཡུག་གི་དབང་གིས་མི་འགའ་ཤས་ཀྱི་རྒྱུད་ལ་དགེ་སེམས་སྐྱེས་ཏེ་མཐའ་མར་འབྲས་བུ་བཟང་པོ་སྨིན་པ་དང་། མི་འགའ་ཤས་ཉོན་མོངས་ཀྱི་རྒྱུད་བརླམས་ཏེ་མཇུག་འབྲས་ངན་པ་སྨིན་པའི་གནས་ལུགས་སོགས་བསྟན་ཡོད། འོ་ན་རྒྱ་བོད་མི་རིགས་འགྲོ་འོང་དང་སྤེལ་རེས་མཐུན་སྒྲིལ་མཉམ་གནས་ཀྱི་ལོ་རྒྱུས་མཚོན་པའི་རྒྱ་བཟའ་བལ་བཟའ་ཡི་འཁྲབ་གཞུང་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་དེ་བཞིན་དུ་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་བརྒྱད་ཀྱི་ནང་ནས་རྒྱ་བཟའ་བལ་བཟའ་ལྟ་བུ་ཆ་བཞག་ན། ང་ཚོའི་ལོ་རྒྱུས་དངོས་བྱུང་བོད་ཀྱི་རྒྱལ་རབས་33པ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི། དཔལ་འབྱོར་རེད། རིག་གནས་རེད། དེ་ཚོ་ཨ་ནི་ཚད་མཐོ་པོ་ཞེ་དྲག་འཕེལ་རྒྱས་ཕྱིན་ནས་ཉེ་འབྲེལ་གྱི་ཁྱིམ་མཚེས་མི་རིགས་དང་དེ་འདྲས་ལ་མཛའ་མཐུན་གྱི་འབྲེལ་བ་བཙུགས། མཛའ་མཐུན་གྱི་འབྲེལ་བ་དེ་བཙུགས་ནས་ག་རེ་བྱེད་འདུག་ག་རེ་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། གཉེན་སྒྲིག་གི་ལམ་སྲོལ་ལ་བརྟེན་ནས་ཨ་ནི་རིག་གནས་སྤེལ་རེས་ཐུབ། རིག་གནས་སྤེལ་རེས་ལ་བརྟེན་ནས་ཐུན་མོང་ཡར་རྒྱས་ཡོང་ཡག་ལ་ནུས་པ་ཆེན་པོ་ཐོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། རྒྱ་བཟའ་བལ་བཟའི་རྣམ་ཐར་ནང་དུ་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོས་སྤྱི་ལོ་641ཙམ་ལ་ཨ་ནི་སྔ་རྗེས་སུ་བལ་བཟའ་ཁྲི་བཙུན་དང་རྒྱ་བཟའ་ཀོང་ཇོ་ཨ་ནི་བོད་ཀྱི་ལྟེ་གནས་ལྷ་ས་ལ་གདན་དྲངས། དེ་གདན་དྲངས་པ་དང་ཆབས་ཅིག་ཏུ་ཨ་ནི་ག་རེ་ཟེར་ན་རིག་གནས་མི་ཉུང་བ་ཅིག་ཆོས་ལུགས་ཀྱི་རིག་གནས་ཡིན་ནའི་རེད། གསོ་དཔྱད་རིག་གནས་ཡིན་ནའི་རེད། ཁྲིམས་ལུགས་ཀྱི་རིག་གནས་ཡིན་ནའི་རེད། ད་ག་ནང་བཞིན་བཟོ་རིག་པའི་གནས་ཡིན་ནའི་རེད། དེ་འདྲས་མང་པོ་ཅིག་ནང་འདྲེན་བྱས་ཏེ། བོད་རང་གི་སྔར་ཡོད་ཀྱི་རིག་གནས་ཐོག་ལ་གཞན་གྱི་ཁྱད་ཆོས་ལྡན་པའི་རིག་གནས་ཀྱི་ལེགས་ཆ་བླངས་ཏེ་རང་གི་རིག་གནས་ཕུན་སུམ་ཇེ་ཚོགས་སུ་གཏོང་ཡག་ལ་ནུས་པ་ཆེན་པོ་ཐོན་གྱི་ཡོད་པ། མདོར་ན། རྒྱ་བཟའ་དང་བལ་བཟའི་རྣམ་ཐར་འདིའི་ཐོག་ནས་ང་ཚོ་ལ་སློབ་གསོ་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། མི་རིགས་གཅིག་འཕེལ་རྒྱས་འགྲོ་དགོས་ན་རང་གི་རིག་གནས་གཙོར་བཟུང་གི་ཐོག་ལ་གཞན་གྱི་ཁྱད་ཆོས་ལྡན་པའི་རིག་གནས་ཀྱི་ལེགས་ཆའི་བཅུད་བླངས་ཏེ་ཨ་ནི་རང་གི་རིག་གནས་ཕུན་སུམ་ཇེ་ཚོགས་སུ་སོང་བ་ཡིན་ན་ཡར་རྒྱས་འགྲོ་གི་ཡོད་པ། དེ་བཞིན་དུ་མི་རིགས་དང་མི་རིགས་ནང་ཕན་ཚུན་ལ་མཐུན་སྒྲིལ་བྱེད་དགོས་ན་ངེས་པར་དུ་བསམ་བློ་མཐུན་སྒྲིལ་དགོས་པ། བསམ་བློ་མཐུན་སྒྲིལ་དགོས་ན་ངེས་པར་དུ་རིག་གནས་དང་སྐད་ཡིག་གི་ལེགས་ཆ་སྤེལ་རེས་བྱེད་དགོས་ཀྱི་ཡོད་པ་འདི་ང་ཚོ་ལ་ཡང་གསལ་སྟོན་བྱེད་ཐུབ་ཀྱི་ཡོད་རེད། མང་པོ་ཅིག་གིས་མི་རིགས་མཐུན་སྒྲིལ་ཞེས་པ་འདི་ཨ་ནི་ཅིག་ལྟོ་མཉམ་དུ་ཟ་ཡག་དང་མཉམ་དུ་འགྲོ་ཡག་ཙམ་ལ་ཟེར་གྱི་ཡོད་རེད་དེ། དོན་དུ་མི་རིགས་མཐུན་སྒྲིལ་བྱེད་དགོས་ན་ངེས་པར་དུ་སྐད་ཡིག་དང་རིག་གནས་ཀྱི་ལེགས་ཆ་སྤེལ་རེས་བྱས་ནས་བསམ་བློ་མཐུན་སྒྲིལ་བྱུང་ཐུབ་པ་ཡིན་ན་འདི་ནི་མཐུན་སྒྲིལ་གྱི་གནད་འགག་ཆེ་ཤོས་རེད། བྱས་ཙང་རྒྱ་བཟའ་བལ་བཟའི་རྣམ་ཐར་གྱི་ཐོག་ནས་ང་ཚོ་ལ་ཡང་བསམ་བློའི་སློབ་གསོ་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། མི་རིགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་ན་ངེས་པར་དུ་བསམ་བློ་བརྗེ་རེས། བསམ་བློ་བརྗེ་རེས་བྱེད་དགོས་ན་ངེས་པར་དུ་སྐད་ཡིག་དང་རིག་གནས་ཀྱི་ལེགས་ཆ་སྤེལ་རེས་བྱེད་དགོས་ཀྱི་ཡོད་པ་དེ་ང་ཚོ་ལ་གསལ་སྟོན་གྱི་ནུས་པ། བསམ་བློའི་སློབ་གསོའི་ནུས་པ་ཆེན་པོ་ཐོན་གྱི་ཡོད་རེད་བསམ་གྱི་ཡོད། རྒྱ་བཟའ་བལ་བཟའི་རྣམ་ཐར་གྱི་དབང་དུ་བྱས་པ་ཡིན་ན་ཡང་རྣམ་ཐར་འདིའི་ནང་དུ་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོས་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་བོད་དུ་བསུས་པའི་ངོ་མཚར་བའི་གཏམ་རྒྱུད་འཁྲབ་ཡོད་རེད་དེ། ལོ་རྒྱུས་དངོས་དོན་གཞིར་བཟུང་ན་དེ་དང་འབྲེལ་བྱས་བོད་ལ་ཡང་སྔར་མེད་པའི་གསོ་དཔྱད། རྒྱ་ཡི་གསོ་དཔྱད་དཔེ་ཆ་བཞག་ན་སྨན་དཔྱད་ཆེན་མོ་ལ་སོགས་པ་དང་། བལ་ཡུལ་གྱི་དབང་དུ་བྱས་པ་ཡིན་ན་བོད་ལ་བལ་བྲིས་དང་བལ་བཟོའི། བལ་པོའི་བཟོ་ཡི་རིག་བྱེད། དེ་འདྲས་ཀྱི་ལག་རྩལ་མང་པོ་བོད་ལ་དར་བ། ད་ག་ནང་བཞིན་མ་གིའི་ཐང་རྒྱལ་རབས་ཀྱི་རྒྱལ་ས་ཁྲང་ཨན་ནས་བོད་དུ་ཨ་ནི་ཇོ་བོ་ཤཱཀྱ་མུ་ནིའི་སྐུ་རྫས། དགུང་ལོ་12ཀྱི་སྐུ་རྫས་དེ་ཡང་ལྷ་ལྡན་དག་པའི་ཞིང་ལ་གདན་འདྲེན་ཞུས་ནས་བོད་པའི་མི་རྣམས་ལ་ཐུབ་པའི་རིང་ལུགས་ཀྱི་ཨ་ནི་དད་པའི་ས་བོན་དང་། ད་ག་ནང་བཞིན་ཆོས་ལུགས་ཀྱི་བསམ་བློའི་ཨ་ནི་ཅིག་ལེགས་ཆ། འོ་དེ་འདྲས་ཨ་ནི་སྤེལ་རེས་བྱེད་ཐུབ་པ། འོ་དེ་འདྲས་ཀྱི་དགེ་མཚན་འདོན་ཐུབ་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་རྒྱ་བཟའ་བལ་བཟའི་གཏམ་རྒྱུད་ལྟ་བུ་ཆ་བཞག་ན་མི་རིགས་མཐུན་སྒྲིལ་ལ་ཨ་ནི་ཅིག་བཟང་ཕྱོགས་ཀྱི་སློབ་གསོ་གཏོང་བའི་འཁྲབ་གཞུང་དཔེ་མི་སྲིད་པའི་ཡག་པོ་ཞིག་རེད། ད་དེ་དང་དེ་འདྲ་བ། ཨ་ནི་བོད་ཀྱི་ཟློས་གར་འཁྲབ་གཞུང་ཐམས་ཅད་པོ་ལ་བརྗོད་བྱའི་ནང་དོན། མི་ཆོས་སློབ་གསོའི་སྐོར་དང་སྤྱི་ཚོགས་ལ་ཕན་བདེ་བསྐྲུན་པ་དང་མི་རྣམས་ཡ་རབས་བཟང་ཕྱོགས་ལ་སྐུལ་འདེད་དང་། ཅིག་མ་རབས་སྤྱོད་ངན་གྱི་ཆ་ལ་ཉེས་འགོག་ཐུབ་པའི། དེ་ནི་སློབ་གསོའི་རིན་ཐང་ལྡན་པ་དང་། དེ་ནི་བྱེད་ནུས་ཕུན་སུམ་ཚོགས་པ། དུས་རབས་གང་འདྲས་ཅིག་དེ་ཡིན་ནའི་འཚམས་པ། ད་དེ་བཞིན་དུ་དཔེར་ན། ཁྱེའུ་པད་མ་འོད་འབར་གྱི་རྣམ་ཐར། ད་ཁྱེའུ་པད་མ་འོད་འབར་གྱི་རྣམ་ཐར་ལྟ་བུ་ཆ་བཞག་པ་ཡིན་ན། སྤྱིར་བཏང་། ལྡོག་ཕྱོགས་ཀྱི་མི་སྣ་ལ་མུ་ཏིག་རྒྱལ་པོ་དང་། རྐང་མགྱོགས་བློན་པོ་ལ་སོགས་པ་དེ་ཚོ་ལ་ཅིག་བསམ་པ་ངན་པ་དང་ཀུན་སློང་ངན་པ་དང་བྱ་བ་ངན་པ་དང་དེ་འདྲས་སྤེལ་གྱི་ཡོད་ཙང་བདུད་ཀྱི་ཐ་སྙད་སྦྱོར་སྲོལ་ཡོད་པ་དང་། དེ་བཞིན་དུ་དཔེར་ན་ཚོང་དཔོན་ནོར་བཟང་དང་པད་མ་འོད་འབར་ལྟ་བུ་ལ་བཟང་ཕྱོགས་ཀྱི་མི་སྣ་དྲང་ཕྱོགས་ཀྱི་མི་སྣ་ཡིན་པ་ཡིན་ཙང་དེ་ཚོ་ལ་ཅིག་ད་བྱང་ཆུབ་སེམས་དཔའ་དང་ལྷ་དང་དེ་འདྲས་ཀྱི་དེ་ནི་ཐ་སྙད་སྦྱོར་སྲོལ་ཡོད་རེད། དོན་དུ་བྱང་ཆུབ་སེམས་དཔའ་དང་ལྷ་ཡིན་མིན་གཙོ་བོ་མ་ཡིན་པར་དེའི་བྱ་བྱེད་ཀྱི་ཐོག་ནས་ང་ཚོ་ལ་བཟང་ཕྱོགས་ཀྱི་སློབ་གསོའི་ནུས་པ་ཐོན་གྱི་ཡོད་པ་འདི་ཤེས་ན་འགྲིག་གི་ཡོད་རེད། དཔེར་ན་ཁྱེའུ་པད་མ་འོད་འབར་གྱི་རྟོགས་བརྗོད་ནང་དུ་བྱས་ན་ཁྱེའུ་པད་མ་འོད་འབར་དེ་ཉིད་རྒྱལ་པོའི་བཀའ་ཇི་བཞིན་དུ་ཨ་ནི་ཅིག་ཀླུ་ཡུལ་དུ་ཕེབས་ཏེ་ཨ་ནི་ཀླུ་མོ་དུང་སྐྱོང་དཀར་མོའི་ཕྱག་ནས་ནོར་བུ་དགོས་འདོད་ཀུན་འབྱུང་ངལ་བ་འཛེམ་མེད་དུ་རེད་པ། དཀའ་ངལ་མང་པོ་ཁྱད་དུ་བསད་དེ་ལག་ཏུ་ལོན་པ་དང་། ཡང་འདི་ལག་ཏུ་ལོན་ན་ཡང་མུ་ཏིག་རྒྱལ་པོས་ཡང་སྲིན་ཡུལ་དུ་ཨ་ནི་སེང་གླང་རྔ་ཡབ་ལེན་དུ་བཀའ་བསྒོས་གནང་བ་ཇི་བཞིན་དུ་ཡང་སྙིང་སྟོབས་ཀྱི་དཔའ་བསྐྱེད་དེ་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་ནས་སེང་གླང་རྔ་ཡབ་ལེན་ཏེ་རེད་པ། སླར་ཡང་ཡུལ་ཨ་ནི་ཡུལ་ལ་ཚུར་ལོག་པ། འོ་དེ་འདྲའི་གི་བྱས་རྗེས་ངོ་མཚར་ཅན། ད་དུང་ཡང་ཨ་ནི་རྒྱལ་པོ་མུ་ཏིག་རྒྱལ་པོ་ལོག་པའི་མཆོད་སྦྱིན་གྱིས་ཨ་ནི་མཐར་ཁྱེའུ་པད་མ་འོད་འབར་དེ་ཉིད་མེ་ལ་བསྲེགས་ཏེ་ཅིག་རང་སྲོག་ཤོར་དགོས་ཡ་དེ་འདྲའི་གི་དེ་ནི་ཅིག་ཆད་པ་བཅད་ཡོད་ན་ཡང་ཅིག་བདེན་པའི་ལས་འབྲས་བསླུ་བ་མེད་པ་ལ་བརྟེན་ནས་ཁྱེའུ་པད་མ་འོད་འབར་དེ་ཉིད་ག་རེ་བྱ་འདོད་རེད་ཟེར་ན། ཅིག་རྫུས་སྐྱེས་ཀྱི་ཚུལ་དུ་པདྨའི་ནང་ནས་འཁྲུངས་ཏེ་སྔར་ལས་ཀྱང་མཛད་འཕྲིན་རྒྱས་པ་དང་། ཡུལ་འདི་ཡི་ཨ་ནི་ཅིག་ནག་ཕྱོགས་བྱ་བ་ངན་པ་བརྩམས་མཁན་མཐའ་དག་ལས་རྣམ་པར་རྒྱལ་ཏེ་ཡུལ་འདི་ན་བདེ་ཞིང་སྐྱིད་པ་དང་། འོ་དེ་ནི་བྱ་བ་བཟང་པོ་དང་དཀར་ཕྱོགས་དང་འོ་ད་དེ་འདྲས་ལ་ཡ་ཨ་ནི་ཅིག་བསྟན་པ་དར་འཕེལ་ཡོང་ཡ། འོ་དགེ་བའི་ཐོག་ལ་ཡ་ཅིག་སྐུལ་སྤེལ་ཡོང་ཡ། མང་ཚོགས་རྣམས་ལ་ཡིན་པ་ཡིན་ནའི་ཅིག་བདེ་ཞིང་ཕུན་སུམ་ཚོགས་པའི་འཚོ་བ་ལ་ལོངས་སུ་སྤྱོད་རྒྱུ་ཡོད་པ་དེ་འདྲའི་གི་ཅིག་གཏམ་རྒྱུད་ངོ་མཚར་བ་བཤད་ཡོད་རེད། དེའི་ལམ་ནས་ཡང་ང་ཚོ་ག་རེ་མཚོན་གྱི་ཡོད་རེད་ཟེར་ན། བཟང་ངན་གྱི་ལས་འབྲས་རྣམ་གཞག་དེ་བསླུ་བ་མེད་པ་དང་བཟང་པོ་ལ་ཨ་ནི་འབྲས་བུ་དེ་བདེ་བ་དང་ངན་པ་ལ་འབྲས་བུ་དེ་སྡུག་བསྔལ་ཡོང་གི་ཡོད་པའི་ཨ་ནི་རྣམ་གཞག་དེ་གསལ་སྟོན་བྱེད་ཐུབ་ཡོད་རེད། ད་དེ་དང་དེ་ལྟ་བུ་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ནང་ནས་ང་ཚོ་ལ་ཡ་རབས་བཟང་སྟོན་གྱི་སློབ་གསོ་ནུས་པ་ཡིན་ན་ཧ་ཅང་ཧ་ཅང་གི་མང་པོ་འོ་དེ་འདྲའི་གསལ་སྟོན་ཐུབ་ཀྱི་ཡོད་རེད། དེ་བཞིན་དུ་ཨ་ནི་ཁོ་བོ་རང་ཉིད་ལ་ཆ་མཚོན་ན། རང་ལོ་ཆུང་ཆུང་14་ཡས་མས་ནས་ཨ་ཅེ་ལྷ་མོའི་ཟློས་གར་གྱི་ཨ་ནི་སྒྱུ་རྩལ་དེ་ལ་སློབ་སྦྱོང་དང་འབྲེལ་འདྲིས་བྱུང་ཞིང་། སྟོད་ལུང་མཚོ་སྨན་ལྷ་མོ་ཚོགས་པའི་རྒན་ལགས་རྣམ་པ་ཚོས་སྒྱུ་རྩལ་གྱི་སློབ་གསོ་དང་ཁྲིད་སྟོན་དེ་འདྲས་བྱུང་བ་ལ་བརྟེན་ནས་རིམ་བཞིན་ཨ་ཅེ་ལྷ་མོའི་ཟློས་གར་གྱི་གཞུང་ལུགས་ལ་ཆ་རྒྱུས་ཡོད་པ་དང་། འོ་ད་ག་ནང་བཞིན་དེ་དང་འབྲེལ་བྱས་རང་ཉིད་ལ་ཡང་བསམ་བློའི་སློབ་གསོ། དཔེ་ཆ་བཞག་ན་ཁྱེའུ་པད་མ་འོད་འབར་ལྟ་བུས་དཀའ་ངལ་ཁྱད་བསད་བྱས་ཏེ་མཐའ་མཇུག་ཡིན་པ་ཡིན་ན་རང་གི་ཅིག་བསམ་དོན་ཡིད་བཞིན་དུ་འགྲུབ་པ་དང་། རྒྱལ་སྲས་དྲི་མེད་ཀུན་ལྡན་གྱིས་ཀྱང་ཨ་ནི་རང་གི་རྩ་བའི་དམ་བཅའ་སྦྱིན་པ་ལ་སྤྲོ་བ། འོ་འདིའི་ལྷག་བསམ་འདི་ལ་འགྱུར་བ་མེད་པའི་ཐོག་ནས་སྦྱིན་པའི་ལམ་ལ་ཞུགས་པས་མཐར་ཐུག་ཡང་འབྲས་བུ་ཕུན་སུམ་ཚོགས་པ་ཐོབ་པ། འོ་ད་དེ་དང་དེ་འདྲ་བ་མི་གཅིག་ཡིན་པ་ཡིན་ན་རང་གི་དགའ་ཞེན་དང་འོ་ལངས་ཕྱོགས་དེ་ལ་འགྱུར་བ་མེད་པའི་ཐོག་ནས་འཇུག་ཐུབ་པ་ཡིན་ན། ཡང་དག་པའི་ལམ་ནས་འཇུག་ཐུབ་པ་ཡིན་ན་དེ་ལ་ཡང་མཐར་ཐུག་འབྲས་བུ་ཡིད་ཚིམ་པ་ཞིག་ཐོབ་ཀྱི་ཡོད་པ་ང་ལ་སློབ་གསོའི་ནུས་པ་ཆེན་པོ་ཐོན་བྱུང་། དེ་འདྲ་ཡིན་པ་ཡིན་ཙང་འདིར་ཨ་ཅེ་ལྷ་མོའི་ཟློས་གར་གྱི་ལམ་ནས་ཅིག་འཆད་ཁྲིད་བྱེད་རྒྱུ་ཡང་བྱུང་སོང་ལ། དེ་དང་འབྲེལ་ནས་ཨ་ནི་བོད་ཀྱི་རིག་གནས་ལ་གང་ལ་གང་ཐུབ་ཀྱི་ཐོག་ནས་སློབ་སྦྱོང་དང་དེའི་ཐོག་ལ་ཞུགས་རྒྱུ་བྱུང་སོང་། དེ་ཡང་ཨ་ཅེ་ལྷ་མོའི་ཟློས་གར་གྱི་སྒྱུ་རྩལ་དེ་ལ་བརྟེན་ནས་ཁོ་བོའི་མི་ཚེ་ལ་ཡ་རབས་བཟང་ཕྱོགས་ཀྱི་སློབ་གསོའི་ནུས་པ་དང་ཡང་དག་པའི་ལམ་ལ་ཞུགས་ཐུབ་པའི་ནུས་པ་འདྲ་བོ་དེ་འདྲས་ཐོན་སོང་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་རྒྱ་བཟའ་བལ་བཟའ་ཡི་ནང་རྒྱ་བོད་མི་རིགས་ཁག་གནའ་སྔ་མོ་ནས་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་ལ་བརྟེན་ནས་ཀྲུང་ཧྭ་མི་རིགས་ཐུན་མོང་ངང་ཡར་རྒྱས་གོང་འཕེལ་འགྲོ་བའི་ལོ་རྒྱུས་ཀྱི་ཉམས་མྱོང་བསྟན་ཡོད། སྤྱིར་བཏང་གི་ད་བོད་གངས་ཅན་གྱི་ལྗོངས་ལ་མཚུར་ལུགས་དང་ཕུག་ལུགས་ཟེར་ད་ཡོངས་སུ་གྲགས་པ་དེ་འདྲའི་གྲགས་ཆེ་བ་དང་དེ་འདྲའི་གཉིས་ལ་གྲུབ་ཡོད་རེད་ཟེར་ལབ་དང་། དེ་ཡིན་ན་ཡང་ད་མཚུར་ལུགས་ཟེར།